འདི་ཚེས་6ཉིན་འབྲས་ལྗོངས་མངའ་སྡེ་གཞུང་ནས་མངའ་སྡེའི་ནང་གི་སྒེར་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་ཚོ་ལ་ཆེ་མཐོང་དང་བློ་སྟོབས་སྤེལ་ཆེད་ཤེས་ཡོན་དང་འབྲེལ་བའི་ཆེ་བསྟོད་བྱ་དགའ་འབུལ་ཡོད་པ་བཞིན། སྒང་ཏོག་དཔལ་ཁང་སློབ་གཉེར་ཁང་གི་སློབ་སྤྱི་ཉི་མ་དོན་གྲུབ་ལགས་དང་ཁོང་གི་བཟའ་ཟླ་སློབ་སྤྱིའི་ལས་རོགས་དབྱངས་ཅན་སྒྲོལ་དཀར་ལགས་རྣམ་གཉིས་ལ་ཡང་མངའ་སྡེ་གཞུང་གི་ཤེས་ཡོན་དང་འབྲེལ་བའི་བྱ་དགའ་འབུལ་ཡོད་པ་རེད་འདུག་ད་རེས་མངའ་སྡེ་གཞུང་གིས་སྒེར་གྱི་སློབ་གྲྭ་ཁག་ལ་དེ་ལྟ་བུའི་བྱ་དགའ་གནང་བ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་དང་། དེ་གནང་དགོས་པའི་དམིགས་ཡུལ་གཙོ་བོ་ནི་འབྲས་ལྗོངས་ནང་སྒེར་གྱི་སློབ་གྲྭ་ཁག་200ལྷག་ཡོད་པའི་སློབ་གྲྭ་དེ་དག་ནང་ཕྲུ་གུའི་ཤེས་ཡོན་ཐོག་ཡར་རྒྱས་དང་དགེ་རྒན་ཚོར་མིག་ལྟོས་དང་སེམས་ཤུགས་འཕར་མ་ཞིག་ཡོང་བའི་ཆེད་དུ་བྱ་དགའ་དེ་འབུལ་བ་ཞིག་ཡིན་འདུག་ད་དམིགས་ཡུལ་ངོ་མ་དེ་ག་རེ་ཟེར་རེད། ད་སྒེར་གྱི་སློབ་གྲྭ་ཁག་200ལྷག་ཙམ་ཞིག་ཡོད་པ་འདྲ། ད་དེ་འདྲ་སོང་ཙང་ནི་ཤེས་ཡོན་གྱི་ཐོག་ལ་ད་ག་རེ་ཟེར་རེད། ཡར་རྒྱས་བཏང་ཡག་དང་། ད་ག་ནང་བཞིན་གྱི་ད་ག་རེ་ཟེར་མིག་ལྟོས་ཡོང་ཡག་དང་། སེམས་ཤུགས་སྤར་ཡག་དང་། ད་དེ་འདྲའི་གི་ཆེད་དུ་ཨེ་ནི་ཅིག་གནང་བ་ཡིན་ས་རེད་ལ། མཛད་སྒོའི་ཐོག་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་དབུས་པའི་ཤེས་རིག་བློན་ཆེན་ཀུན་དགའ་ཉི་མ་ལེབ་ཅ་མཆོག་གཞན་མངའ་སྡེའི་ཤེས་རིག་ལྷན་ཁང་གི་ལས་བྱེད་མང་དག་ཞིག་ཕེབས་ཡོད་འདུག་སྒང་ཏོག་དཔལ་ལྡན་ཁང་གསར་ཤེས་ཡོན་བསྟི་གནས་ཁང་དེ་བཞིན་ཕྱི་ལོ་1998ལོར་སློབ་སྤྱི་ཉི་མ་དོན་གྲུབ་ལགས་དང་ཁོང་གི་བཟའ་ཟླ་སློབ་སྤྱིའི་ལས་རོགས་དབྱངས་ཅན་སྒྲོལ་དཀར་ལགས་རྣམ་གཉིས་ཀྱིས་གསར་འཛུགས་གནང་པ་ཞིག་དང་། སྐབས་དེར་སློབ་ཕྲུག་གྲངས་38དང་རིམ་བཞིན་སློབ་ཕྲུག་གི་གྲངས་འབོར་མང་དུ་ཕྱིན་ནས་ད་ལྟའི་ཆར་སློབ་ཕྲུག་100ལྷག་ཡོད་པ་དང་དགེ་རྒན་ལས་བྱེད་10ཙམ་ཡོད་འདུག་སློབ་གྲྭ་དེའི་ནང་སྔོན་འགྲོ་ནས་གཞི་རིམ་བར་མ་འཛིན་རིམ་བརྒྱད་པ་བར་གྱི་མཐུན་རྐྱེན་ཡོད་ཅིང་། སློབ་གྲྭ་དེའི་ནང་འབྲས་ལྗོངས་ནང་གི་སྒེར་གྱི་སློབ་གྲྭ་གཞན་དང་མི་འདྲ་བར་བོད་ཡིག་སློབ་ཚན་ཡོད་པ་དེ་ཡང་རང་གཞུང་ཤེས་རིག་ལས་ཁུངས་ཀྱིས་རྩོམ་སྒྲིག་གནང་པའི་གཞི་རིམ་བོད་ཡིག་ཀློག་དེབ་གཞི་བཟུང་དང་། དེ་མིན་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་གཞས་སྣ་འཁྲབ་སྟོན་སོགས་སློབ་སྟོན་གནང་གི་ཡོད་པ་རེད་འདུག་བོད་ཡིག་སློབ་ཚན་ལ་དོ་དབྱིངས་ཡོད་མཁན་ཚོར་འཛིན་རིམ་དང་པོ་ནས་བརྒྱད་པ་བར་གདམ་གའི་སློབ་ཚན་ཚུལ་དུ་སློབ་ཁྲིད་གནང་གི་ཡོད་འདུག་སློབ་སྤྱི་ཉི་མ་དོན་གྲུབ་ལགས་ཀྱིས་སློབ་གྲྭ་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་ངོ་60ལྷག་ཕྱིན་ཡོད་དུས། བོད་མི་ཚོས་གནས་ཡུལ་གཞུང་ལ་བརྟེན་མི་དགོས་པར་སོ་སོ་རང་གི་རྐང་པའི་སྒང་ལངས་ཐུབ་པ་དང་། ལྷག་པར་དུ་ས་གནས་ཡུལ་མིའི་ཕྲུ་གུ་ཉམ་ཐག་ཚོ་ལ་ཤེས་ཡོན་ཐོག་ནས་ཞབས་འདེགས་ཞུ་རྒྱུའི་དམིགས་ཡུལ་ཞིག་བཅངས་ནས་སློབ་གྲྭ་དེ་འཛུགས་པ་ཞིག་ཡིན་པ་གསུང་གི་འདུག་ད་ལོ་60ལྷག་ཙམ་ཅིག་ད་སྐྱབས་བཅོལ་ལ་བསྡད་པ་རེད། ད་ད་དུང་ཡང་ང་ཚོ་ག་རེ་ཟེར་རེད། གཞན་ལ་སྐྱབས་བཅོལ་ན་འགྲིག་གི་མ་རེད་བསམ་གི་ནས། ང་ག་རེ་ཟེར་རེད། ང་རང་གཅིག་ནས་ང་རང་ཚོ་རྐང་པའི་སྒང་ལ་ལངས་ཐུབ་ཡ་དང་། གཉིས་ནས་ད་འདི་བ་ག་རེ་ཟེར་རེད། བོད་མི་མང་པོ་ཡོད་རེད། ད་ག་ནང་བཞིན་ཡུལ་མི་ཡོད་རེད། ཅིག་ག་རེ་ཟེར་རེད། ད་ཅིག་ཕན་ཐོགས་རོགས་བྱུང་ན་བསམ་ནས་ཨ་ནི་སློབ་གྲྭ་བཙུགས་ཡིན་ལ། ཨ་ནི་དེ་བྱས་ཙང་ཨ་ནི་ད་ལྟ་ཕན་ལ་ཡག་པོ་ཡག་པོ་ཞེ་དྲག་བྱུང་སོང་ལ། ཡང་སློབ་སྤྱིའི་ལས་རོགས་དབྱངས་ཅན་སྒྲོལ་དཀར་ལགས་ཀྱིས་ཁོ་མོར་ད་རེས་མངའ་སྡེ་གཞུང་གིས་འདས་པའི་ལོ་ངོ་26ལྷག་ཙམ་གྱི་རྗེས་འདི་ལྟ་བུའི་ཆེ་མཐོང་གི་བྱ་དགའ་འབུལ་བར་ཁོ་མོར་དགའ་ཚོར་ཆེན་པོ་དང་། མ་འོངས་པར་ཕྲུ་གུའི་ཤེས་ཡོན་ཐོག་འདི་ལས་ལྷག་པ་སྐུ་ལས་བསྐྱོན་རྒྱུའི་སེམས་ཤུགས་འཕར་མ་ཞིག་སྐྱེས་སོང་ཞེས་གསུང་གི་འདུག་ཨ་ནི་ད་ད་ལྟ་བར་དུ་ང་ཚོ་དངོས་གནས་བླ་མ་དཀོན་མཆོག་མ་ལབ་ན་སྤུ་གུ་དེ་གའི་མི་ཚེ་འཕྲོ་བརླག་རེད་བ། སློབ་སྦྱོང་ཐོན་ཏེ་ཡིན་དུས་ན་སྤུ་གུ་སློབ་སྦྱོང་དཔེ་ཡག་པོ་དེ་འདྲ་ཆགས་ཡོད་རེད། ད་ལྟ་བར་དུ་ཡག་པོ་བསླབས་ནས་སུ་གཅིག་གིས་ད་དེ་འདྲའི་ཆེ་མཐོང་དང་དེ་འདྲའི་རེ་ཀོག་ནི་ཤན་རག་མ་སོང་། ད་རེས་དེ་འདྲ་རག་གི་ཡོད་ད་ངའི་རྒན་ལགས་ད། ད་ཡར་རྒྱས་ད་སློབ་གྲྭ་དེ་དེ་འདྲ་བ་ཞིག་རེད། ད་ཡར་རྒྱས་ག་རེ་སློབ་སྦྱོང་ནི་དེ་འདྲ་བ་ཞིག་བསླབ་ཀྱི་ཡོད། ད་ཤེས་ཡོན་ད་དེ་ལས་ཐེ་བ་ག་རེ་བྱེད་དགོས་འདུག་ད་དེ་འདྲ་མི་འདི་འགྲན་བསྡུར་ནང་ལ་སླེབས་ཡག་གི་བསམ་བློ་འདྲ་བོ་ཞིག་འཁོར་སོང་། སློབ་སྤྱི་ཉི་མ་དོན་གྲུབ་ལགས་ནི་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ཚོགས་མི་ཞིག་ཀྱང་ཡིན་སྟབས། ཁོང་གིས་དེང་སྐབས་རྒྱ་གར་བྱང་ཤར་ཁུལ་གྱི་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་ནང་ཕྲུ་གུའི་གྲངས་འབོར་དང་ཤེས་ཡོན་གནས་བབ། ལྷག་པར་དུ་སློབ་གྲྭའི་མཐུན་རྐྱེན་སོགས་སྔར་ལས་བཟང་དུ་ཕྱིན་ཡོད་པས་ཡར་རྒྱས་ཆེན་པོ་འགྲོ་བཞིན་ཡོད་པ་གསུང་གི་འདུག་གང་ཅིའི་ཐོག་ནས་ད་ང་རང་ཚོའི་གཞུང་གི་འཛིན་སྐྱོང་འོག་ལ་སླེབས་པ་སོང་ཙང་ཨ་ནི་ད་ག་རེ་ཟེར་རེད། འགྱུར་བ་ག་རེ་བཏང་ནས་ང་རང་ཚོ་ལག་པ་ཡོད་པ་སོང་ཙང་ཨ་ནི་ད་ལམ་སང་ད་ཡོང་ཡ་ཡོད་མ་རེད་དེ། ག་ལེ་ག་ལེ་གི་ཨ་ནི་ག་རེ་ཟེར་རེད། ཡར་རྒྱས་ཡག་པོ་འགྲོ་གི་འདུག་ཞུ་ཡ་ཡིན་ལ། སྒང་ཏོག་དཔལ་ཁང་སློབ་གཉེར་ཁང་གི་འགྲོ་གྲོན་ཡོངས་རྫོགས་གཞུང་དང་ཚོགས་པ་ཁག་ལ་བརྟེན་མི་དགོས་པའི་ཐོག་ཁོང་སྒེར་གྱིས་བཏང་གནང་གི་ཡོད་པ་དང་། སློབ་གྲྭ་འདིའི་ནང་གི་སློབ་ཕྲུག་ཕལ་ཆེ་བ་ས་གནས་ཡུལ་མིའི་ཕྲུ་གུ་དང་བོད་པའི་སློབ་ཕྲུག་ཉུང་ཤས་ཤིག་ཡོད་པ་རེད་འདུག་སློབ་གྲྭ་འདི་ནས་འདས་པའི་ལོ་ངོ་26་ལྷག་གི་ནང་སློབ་ཕྲུག་མང་པོ་ཞིག་ལ་ཤེས་ཡོན་གྱི་གོ་སྐབས་འབུལ་ནས་སློབ་ཕྲུག་མང་པོ་ཞིག་འབྲས་ལྗོངས་གཞུང་གི་གཞུང་ཞབས་ལས་བྱེད་དང་། ཁག་ཅིག་མངའ་སྡེ་གཞུང་གི་སྨན་ཁང་ནང་ཨེམ་ཆི་དང་སྨན་ཞབས་པ་སོགས་ཀྱི་ཕྱག་ལས་གནང་བཞིན་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐུབ་པ་བྱུང་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།